ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཀྱི་ལས་རིམ་འདིའི་ནང་ལ་ཨ་རིའི་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་རྒྱུ་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨོ་ལོ་བལ་ཡུལ་ལགས་ཕེབས་ཡོད། ཁོང་དང་མཉམ་དུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨོ་ལོ་ལགས་བཀྲ་ཤིས་བདེ་ལེགས། ཨའོ་འཆི་མེད་ལགས་བཀྲ་ཤིས་བདེ་ལེགས། ད་ཨོ་ལོ་ལགས་ཐོག་མ་འདི་ལ་ཡ་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ཚོགས་པ་འདི་ཐོག་མ་ག་དུས་བཙུགས་གནང་བ་དང་སྐབས་དེ་དུས་ཚོགས་མི་ག་ཚོད་ཡོད་པ། ད་ཚོགས་པའི་གི་ཨ་ནི་ཅིག་དམིགས་ཡུལ་དང་དགོས་པ་རྒྱུ་མཚན་ག་འདྲ་འདྲ་ཞིག་བརྩིས་བྱས་ཚོགས་པ་འདི་བཙུགས་གནང་བ་སོགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས་སོ། ད་སྔོན་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དམིགས་བསལ་Tibet་TV་དང་འཆི་མེད་ལགས་ལ་ཨ་ནི་ད་བོ་སི་ཊོན་སྤྱི་མཐུན་ཚོགས་པ་སྐོར་ལ་སྐད་ཆ་བཤད་ཡ་གོ་སྐབས་འདི་གནང་བ་ལ་འདི་ཐུགས་རྗེ་གནང་། ད་བོ་སི་ཊོན་སྤྱི་མཐུན་ཚོགས་པ་1992་ལ་འགོ་ཚུགས། ད་དེ་དུས་ངོས་ནས་མེམ་བར་70་ལྷག་ཙམ་ཡོད། ཚོགས་གཙོ་དང་ཤོས་འདི་བླ་མ་འབྱོར་ལྡན་ལགས་རེད། ཨ་ནི་1995་དང་1997་བར་ལ་ད་ཕྱི་ལོགས་ནས་ནང་མི་བོ་སི་ཊོན་ལ་ད་མང་ཕྱི་ལོགས་ནས་ནང་མི་མང་པོ་བོ་སི་ཊོན་ལ་སྤོས། ད་ངའི་ཨ་མ་ལགས་དང་སྤུན་ཀྱག་རྒན་པ་གཉིས་དང་ང་རང་བོ་སི་ཊོན་ལ་སྤོས་རེད། ད་དེ་དུས་ངོས་ནས་ང་ལོ་7་ཡིན། ཨ་ནི་1997་ལ་ཕལ་ཆེར་མེམ་བར་200་250་ཡོད་ས་རེད། ཨ་ནི་ཉེ་ཆར་བོ་སི་ཊོན་གྱི་གཞུང་ནས་ད་མི་རྙིང་པ་དང་ད་གསར་པ་ཁ་ཤས་ཀྱིས་དཀའ་ལས་བརྒྱབ་ནས་ད་དེབ་ཅིག་པབ་ལིཤ་བྱས། དེབ་དེའི་ནང་ལོགས་ལ་བོ་སི་ཊོན་ལ་སྔོན་མ་མི་1000་ཁོང་ལ་ཡོང་རྒྱུ་ད་མང་པོ་གི་ད་ལོ་རྒྱུས་ཡོད། ད་རྣམ་པ་ཚོ་དེ་གཟིགས་སྙིང་འདོད་ན་ཨ་ནི་Facebook་ལ་Tibetan Resettlement Stories Voices of Boston་འཚོལ་གནང་། ཨ་ནི་ཧང་གི་ཅིག་ཞུ་ན། 2018་ལ་དེ་དུས་ངོས་ནས་ཚོགས་གཙོ་དམ་འདུལ་ལགས་རེད། ང་ཚོ་གི་སྤྱི་ཁང་གཅིག་ཉོས། Chelsea Massachusetts་ལ། ད་དེ་ས་ཆ་དེ་མོ་ཊ་བཏང་ན་སྐར་མ་15་ཙམ་རེད་བོ་སི་ཊོན་ནས། ད་དེ་ཐོག་ལ་དེ་དཀའ་ལས་བརྒྱབ་ནས་ཚོགས་མི་མང་པོ་ཡོད། ཨ་ནི་དམིགས་བསལ་ཚོགས་པའི་རིག་གཞུང་ཚོགས་ཆུང་། སྤྱི་ཁང་གི་ཉོ་ཐུབ་པ་དེ་2009་དང་2014་གོང་ས་མཆོག་བོ་སི་ཊོན་ལ་ཕེབས་དུས་ངོས་ནས་ཕན་རེ་ཟིང་ད་ཤུགས་ཆེན་པོ་བྱེད་ཡ་རག་རེད། ལགས་རེད། ད་ལོ་གཅིག་གི་ནང་ལོགས་ལ་ཚོགས་པའི་གི་ལས་དོན་གལ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་རེད། ད་ལྟའི་ཆ་ལ་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་ཡང་ཚོགས་མི་ག་ཚོད་ཙམ་ཡོད་རེད་ཨོ་ལོ་ལགས། ལགས་སོ་ལགས་སོ། ད་མེམ་བར་གྲངས་ཀ་བགོ་ཡ་འདི་ད་དངོས་གནས་ད་འཆི་མེད་ལགས་ཆ་བཞག་ན་མཁྱེན་གྱི་འདུག་ད་དངོས་གནས་འདི་ཁག་པོ་འདུག་ར། ད་ཡིན་ནའི་ཕལ་ཆེར་ད་800་ཡོད་ས་རེད། མེམ་བར་800་ཡོད་ས་རེད་ད་བོ་སི་ཊོན་ལ། ད་ལས་འགུལ་སྐོར་ལ་སྐད་ཆ་བཤད་ན་ཨ་ནི་བོ་སི་ཊོན་ལ་ལོ་རྟག་པར་མཛད་སྒོ་ཆེན་པོ་གཉིས་སྲུང་བརྩི་བྱེད་ཀྱི་ཡོད་རེད། དང་པོ་འདི་ལོ་གསར་གྱི་མཛད་སྒོ། ཨ་ནི་གཉིས་པ་འདི་སྐུ་མདུན་འཁྲུངས་སྐར། ཨ་ནི་མཛད་སྒོ་གཞན་པ་30་དུས་སྟོན་ཡོད་རེད། དམངས་གཙོ་དུས་ཆེན། ཨ་ནི་ནོ་བེལ་དང་ཀོང་གྷི་རེ་ཤི་ནལ་གཟེངས་རྟགས། ཨ་ནི་དབྱིན་ཇིའི་ལོ་གསར། ཨ་ནི་མཚམས་མཚམས་མ་ང་ཚོ་གི་ད་ཕྲུ་གུ་ཆེད་དུ་ལ་ད་ཧ་ལོ་ཝིན་པར་ཊི་བཏང་གི་ཡོད། ཨ་ནི་ཚོགས་པ་གི་ལས་འགུལ་ཆེ་ཤོས་ཅིག་ཡིན་ནའི་ད་ཆེ་ཤོས་ཅིག་ང་ཚོ་གི་ད་གཟའ་ཉི་མ་སློབ་གྲྭ་ཆགས་ཀྱི་ཡོད། ད་1996་ལ་འགོ་ཚུགས་རེད། ཨ་ནི་ང་ཆུང་ཆུང་སྐབས་དུ་གཟའ་ཉི་མ་སློབ་གྲྭ་བསྐྲུན་ཡིན། ད་དེ་དུས་ངོས་ནས་ད་སློབ་ཕྲུག་ཕལ་ཆེར་ག་ཚོད་ཡིན་ཟེར་ད་10་15་ཡོད། ད་དེང་སང་སློབ་ཕྲུག་70་80་ཡོད་ས་རེད། ཨ་ནི་ད་གཞན་པ་ལབ་ན་ཨ་ནི་ང་ཚོ་གི་ཕྱི་ལ་དེ་ཡོད་རྒྱུ་ས་ཆ་དེ་གི་ཚོགས་པ་དང་ནོན་པོ་རོ་ཕིཊ་གཞན་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་པར། དཔེ་ཆ་བཞག་ན་ཉེ་ཆར་ནད་ཡམས་འགོ་ཚུགས་དུས་ངོས་ནས་ད་ང་ཚོ་གི་ད་ནང་མིང་ད་ནང་མེད་རྒྱུ་མི་ད་ཨིན་ཇི་ཅིག་བེད་སྤྱོད་བཏང་ན་ད་ཧོམ་ལེས་ལབ་དགོས་ར། ད་ཧོམ་ལེས་ལ་ང་ཚོ་གི་ཞལ་ལག་ཕུལ་རེད། ད་ང་ཚོ་གི་དེ་ད་དམིགས་ཡུལ་དེ་ད་ལས་ཀ་ཨིན་དེ་ད་ལོ་གཅིག་ལ་ཐེངས་མ་ཁ་ཤས་བྱེད་ཡ་འཆར་གཞི་ཡོད། ལགས་སོ་ལགས་སོ། ལགས་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་ཅིག་བོད་དོན་རྒྱབ་སྐྱོར་གྱི་ཅིག་ནུས་པ་ཤུགས་ཆེར་གཏོང་ཡ་དང་ད་ཅིག་ས་གནས་ད་རང་གི་གཞུང་མང་གཉིས་ཀྱི་ངོས་ནས་བོད་དོན་ཐད་ལ་རྒྱབ་སྐྱོར་སྔར་ལས་ལྷག་གསར་བ་ཡོང་ཡ་དང་དེ་འདྲས་ཀྱི་ད་ཅིག་སྲ་བརྟན་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་གནང་གི་ཡོད་རེད། ཨ་ནི་བོ་སི་ཊོན་ནང་ལ་ཆ་མཚོན་པ་ཡིན་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་རྣམ་པས་ཨ་ནི་ཅིག་བོད་དོན་གྱི་ལས་འགུལ་ད་ཅིག་བོད་དོན་ཞུ་གཏུག་སོགས་ཀྱི་ལས་འགུལ་ཨ་ནི་ག་རེ་ག་རེ་སྤེལ་གནང་གི་ཡོད་རེད། ད་ལྟ་བར་དུ་གྲུབ་འབྲས་ཆེ་བའི་ལས་དོན་ག་རེ་ག་རེ་བསྒྲུབས་གནང་ཡོད་ན། ལགས་སོ་ལགས་སོ་འཆི་མེད་ལགས། ཨ་ནི་ད་བོ་སི་ཊོན་ད་བོད་དོན་གྱི་རྒྱབ་སྐྱོར་ལ་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མ་སྐུ་ལས་རྒྱབ་ཀྱི་ཡོད་ར། ཡིན་ནའི་ད་དཔེ་ཆ་བཞག་ན་ལས་ཀ་འདི་གལ་ཆེན་པོ་བརྩིས་ནས་ད་ཚོགས་པ་གི་Advocacy Officer Position གསར་པ་ཅིག་འགོ་ཚུགས། སྤྱི་ཟླ་དང་པོ་ལ་2020། ད་འདི་ལས་འགན་གཙོ་བོ་འདི་ད་བོད་དོན་གྱི་ཆེད་དུ་གཞུང་མཉམ་དུ་འབྲེལ་བ་བྱེད་ཡ། ཨ་རི་གི་ལས་བྱེད། ཨ་རི་གི་གཞུང་གི་ལས་བྱེད་མཉམ་དུ་འབྲེལ་བ་བྱེད་ཡ། ལོ་ལ་ཐེངས་མ་གཅིག་མ་ཡིན་པ་བྱས་ནས་མེ་ས་ཆུ་སེ་ཊི་དང་ད་བོ་སི་ཊོན་གྱི་གཞུང་ནང་ལ་ལས་ཀ་བྱེད་མཁན་ཁོང་ཚོ་མཉམ་དུ་ད་མུ་མཐུད་ནས་ལས་ཀ་མཉམ་དུ་བྱེད་ཡ་འབད་བརྩོན་བྱེད་ཡ་རེད་ར། ཨ་ནི་རྣམ་པ་ཚོ་ཚང་མ་ཕལ་ཆེར་མཁྱེན་གྱི་ཡོད་རེད། ད་དེ་2019་གི་Tibet Policy Support Act ད་ལྟ་དེ་ཨ་རིའི་སེ་ནེཊ་ནང་ལོགས་ལ་བསྡད་བསྡད་ཡོད་རེད། Massachusetts Senators Ed Markey དང་Elizabeth Warren། Elizabeth Warren ཉེ་ཆར་ཨ་རིའི་དམངས་གཙོ་ཚོགས་པ་གི་ད་སྲིད་འཛིན་ཀེན་ཌི་ཌེ་ཊི་འདྲ་བོ་ཅིག་ཆགས་ཡོད་རེད་ད་ར། ཨ་ནི་ཁོང་ཚོ་གཉིས་Ed Markey དང་Elizabeth Warren གཉིས་ཀས་ཀྱིས་Tibet Policy and Support Act co-sponsor གནང་རེད། ཨ་ནི་ད་འདི་ ད་འདི་འགྲེལ་བཤད་རྒྱག་ཡ་ཏོག་ཙམ་ཁག་པོ་ཆགས་ས་རེད། ད་ངས་འཆི་མེད་ལགས་དགོངས་དག་ངས་ཨིན་ཇི་ཅིག་ཚིག་ཁ་ཤས་བེད་སྤྱོད་བཏང་གི་ད་འགྲིག་ས་རེད། ལགས་རེད། ལགས་སེ་ལགས་སེ། So I think that, you know, I really believe that the meetings that we held and the relationships that we built with the offices of these two senators and the other local reps and state reps in our city and state, and the numerous meetings we organized, I think they all played a massive role in their decision to co-sponsor the Tibet and Policy and Support Act. ད་འདི་ངས་ཨིན་ཇི་ཚིག་བེད་སྤྱོད་བཏང་བ་བསམ་ཁ་ཅིག་ནི་ཁག་པོ་འདུག་ར། འདི་འགྲེལ་བཤད་རྒྱག་ཡ་དེ། ཨ་ནི་གཞན་པ་ལབ་ན་ད་ང་ཚོ་གི་ཧོང་ཀོང་ཨུ་གུར་དང་ཐའེ་ཝན་ནིས་མཉམ་དུ་ད་རྒྱ་མི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ཐེངས་མ་གཅིག་ང་ཚོ་བོ་སི་ཊོན་གྱི་ཅའི་ན་ཊའུན་ནང་ལོགས་ལ་སྐད་འབོད་བརྒྱབ། ཨ་ནི་མཐའ་མ་དེ་ཡིན་ད་དེ་2008ལ་དེ་དུས་དངོས་གནས་བོད་ནང་ལོགས་ལ་བོད་མི་རྒྱ་ནག་གི་ཨོ་ལིམ་པིག་ངོ་རྒོལ་བྱེད་དུས་དངོས་གནས་བོ་སི་ཊོན་ལ་ཚོགས་མི་ཁ་ཤས་ཧར་ཝརཌ་ཡུ་ནི་ཝར་སི་ཊི་རྩ་དེ་ཉི་མ་རྟག་པར་སྐད་འབོད་བརྒྱབ། ད་ལས་འགུལ་འདི་ད་ལྟ་ཡང་འགྲོ་བསྡད་ཡོད་རེད། 2008རྗེས་ལ་གཟའ་ལྷག་པ་རྟག་པར་བོ་སི་ཊོན་གྱི་མི་མང་སྐད་འབོད་རྒྱག་གི་ཡོད་རེད། ཧར་ཝརཌ་སི་ཀུ་ཝེར་དེ་ས་ཆ་དེ་མིང་ལ་ད་The Pit ལབ་ཡོད་རེད། ཧར་ཝརཌ་ཡུ་ནི་ཝར་སི་ཊི་ཀེམ་པས་འཁྲིས་ལ་རང་ཡོད་རེད། ལགས་རེད། ད་ས་གནས་སུ་ནི་བོད་དོན་གྱི་ལས་འགུལ་དང་ཞུ་གཏུག་ལས་འགུལ་དེ་ཚོ་ཅིག་ཚགས་ཚུད་སྤེལ་ཐུབ་ཡ་དེ་གཙོ་བོ་རྒྱུ་མཚན་ག་པར་ཐུག་ཡོད་རེད། ད་དངོས་གནས་འདི་ངས་ཀྱིས་འདི་བསམ་གྱི་འདུག་ད་ར་ད་ང་བོ་སི་ཊོན་ནང་ལོགས་ལ་ལོ་རྒན་པ་མང་པོ་ངོ་ཤེས་ཀྱི་ཡོད། ལོ་ཆུང་བ་ཡང་མང་པོ་ངོ་ཤེས་ཀྱི་ཡོད། དངོས་གནས་ད་འདི་ལན་འདི་དངོས་གནས་ཁག་པོ་འདུག་ར། ཡིན་ནའི་ད་ལབ་ཡ་འདི་དངོས་གནས་ད་སེམས་ཤུགས་འདི་རང་ཡིན་ས་རེད་ད་ར། བོ་སི་ཊོན་ནས་མི་མང་འདི་ཚོ་ཚང་མ་གིས་ད་ཕྱག་ལས་གནང་མཁན་འདི་ཚོ་ག་ལབ་དགོས་རེད། ད་སེམས་ཤུགས་ཆེན་པོ་བྱས་ནས་ད་ཕྱག་ལས་གནང་གི་ཡོད་རེད། ཨ་ནི་མུ་མཐུད་ནས་ཕྱག་ལས་གནང་གི་ཡོད་རེད་ར། སྤྱི་པའི་གི་སྐོར་ལ་བསམ་བློ་བཏང་གི་ཡོད་རེད། ཚོགས་པ་སྐོར་ལ་བསམ་བློ་བཏང་གི་ཡོད་རེད། བོད་དོན་སྐོར་ལ་བསམ་བློ་བཏང་གི་ཡོད་རེད་ར། ད་ཁོང་ཚོ་གིས་ད་མུ་མཐུད་ནས་བྱེད་ཀྱི་ཡོད་རེད། ད་དངོས་གནས་ད་སེམས་ཤུགས་འདི་འཕར་ནས། ལགས་རེད། ཨོ་ལོ་ལགས། ད་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་བོ་སི་ཊོན་ཁུལ་ལ་གནས་སྡོད་བོད་མི་ཚོ་གི་ད་ཅིག་ད་ལྟའི་ཆ་ལ་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད། ད་འཆི་མེད་ལགས། མི་རེ་རེ་གི་ཚབ་དེ་བྱས་ནས་ལབ་ཐུབ་ས་མ་རེད་ར། ཡིན་ནའི་ད་སྤྱི་བཏང་ནས་ལྟ་ན་ཨ་ནི་མི་རྒན་པ་མང་ཆེ་གིས་ཕྱག་ལས་གནང་གི་ཡོད་རེད། ཆུང་བ་དེ་ཚོ་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་ཁ་ཤས་ལས་ཀ་ཡང་བྱེད་ཀྱི་ཡོད་རེད། ཨ་ནི་བོ་སི་ཊོན་ནང་ལོགས་ལ་ད་ནང་མི་མང་པོ་གིས་ད་ནང་ཉོས་ས་རེད། ད་ད་གིན་འདྲ་བོ་ངས་ལབ་དགོས་ར། ད་མི་ཚང་མ་གི་སྐོར་ལ་དངོས་གནས་སྐད་ཆ་བཤད་ཐུབ་ས་མ་རེད། ཡིན་ནའི་ཕལ་ཆེར་མང་ཆེ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཡོད་མ་རེད། ལགས་རེད། ད་ཨོ་ལོ་ལགས། རྣམ་པ་ཚོ་ད་ལྟ་རྒྱུན་ལས་ཡོད་རེད་བ་ལགས། ད་རྒྱུན་ལས་རྣམ་པ་ཨ་ནི་གདམ་སྟངས་ག་འདྲས་རེད། ཁོང་རྣམ་པའི་ལས་ཡུན་འདི་ག་ཚོད་རེད། ཨ་ནི་འདི་དང་མཉམ་དུ་ད་ཅིག་རྒྱུན་ལས་ཚོ་གི་ཕྱག་ལས་གནང་ཡ་གི་ད་ཅིག་ཚང་མ་གླ་ཡོད་ཀྱི་ཐོག་ནས་གནང་གི་ཡོད་རེད་པས། གླ་མེད་ཀྱི་ཞབས་འདེགས་སྒྲུབ་གནང་གི་ཡོད་རེད་པས། ག་འདྲས་རེད་ལགས། ལགས་སོ་ལགས་སོ། འཆི་མེད་ལགས། ཨ་ནི་ད་བོད་དོན་གྱི་རྒྱབ་སྐྱོར་འདི་ད་ལས་འགུལ་འདི་ཚོ་ད་ཨ་ནི་སྤྱི་མཐུན་ཚོགས་པ་གི་ལས་ཀ་འདི་ད་མི་ཚང་མ་ཕལ་ཆེར་ད་དངོས་གནས་མཁྱེན་གྱི་ཡོད་རེད་ར། ཨ་ནི་ད་ལས་ཀ་འདི་ལས་སླ་པོ་ཡོད་མ་རེད། རྒྱུན་ལས་ཚང་མ་དང་བླངས་རེད། རྒྱུན་ལས་ཚང་མ་སྒེར་གྱི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁ་ཤས་བདུན་ཕྲག་ལ་ད་ཆུ་ཚོད་50 60 70 བྱེད་ཀྱི་ཡོད་རེད། ཡིན་ནའི་ཚང་མ་ལ་ནང་མི་གི་ལས་འགན་ཡོད་རེད། ད་ཡིན་ནའི་ད་དུས་ཚོད་འདི་དངོས་གནས་དུས་ཚོད་འདི་བཏོན་ནས་ད་ཁོ་ནས་མུ་མཐུད་ནས་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡོད་རེད། ད་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་རྟག་པར་རྒྱུན་ལས་ཟུར་པ་དང་བོ་སི་ཊོན་གྱི་ལོ་རྒན་པ་གི་སྐུ་ལས་གནང་བ་སྒྲུང་མང་པོ་བཤད་ཀྱི་རེད། སྒྲུང་འདི་ཚོ་དངོས་གནས་གོ་དུས་དངོས་གནས་སེམས་ཤུགས་འཕར་ཡ་རེད་འདུག་ར། ཁོང་ཚོ་སྔོན་མ་ནས་རྒྱུན་ལས་རྙིང་པ་འདི་ཚོ་གི་དཀའ་ལས་ག་འདྲས་མང་པོ་བརྒྱབ་རེད། ལོ་རྒན་པ་འདི་ཚོ་དཀའ་ལས་ག་འདྲས་མང་པོ་བརྒྱབ་རེད། དེ་གི་སྒྲུང་ཚང་མ་བཤད་ཀྱི་རེད། ཆུང་ཆུང་སྒང་ནས་ཡང་བཤད་བསྡད་ཡོད་རེད་ད་དངོས་གནས། ཨ་ནི་ད་ངེད་ཀྱི་ད་བོ་སི་ཊོན་ནས་མི་མང་འདི་ཚོ་ད་མི་མང་འདི་ཨིན་ཊར་བིའུ་འདི་གཟིགས་ཀྱི་ཡོད་ན་དངོས་གནས་ད་ངེད་ཀྱི་ད་གོ་སྐབས་འདི་ཡག་པོ་འདི་ཟིན་ནས་ངེད་ཀྱི་ཨིན་འདི་གསུང་གོ་ཨིན་འདི་ལབ་དགོས་བསམ་སོང་། ད་ལོ་རྒན་པ་ཨ་ནི་ཚོགས་པའི་རྒྱུན་ལས་ཟུར་པ་དང་ད་ལྟ་ཕྱག་ལས་གནང་མཁན་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ཊརམ་འདི་ད་ང་ཚོ་གི་ལོ་2་རེད། ཡིན་ནའི་ཨི་ལེག་ཤན་ལོ་རྟག་པར་བྱེད་དགོས་རེད། ལོ་གཅིག་ལ་མི་བཞི། ཨ་ནི་ལོ་གཉིས་པ་དེ་ལ་མི་ལྔ། རྒྱུ་མཚན་འདི་སྔོན་མ་ང་ཚོ་གི་ད་བོར་ཌི་གསར་པ་འདྲ་བོ་ཅིག་ཡོད་ན་དེའི་ངོས་ནས་ཊེན་སི་ཤན་འདི་དཔེ་ཁག་པོ་ཆགས་ཀྱི་འདུག་གསུང་གི་འདུག་ར། ཨ་ནི་ད་བོར་ཌི་གསར་པ་སླེབས་དུས་ངོས་ནས་མི་བཞི་སླེབས་དུས་ངོས་ནས་མི་ལྔ་རྙིང་པ་ཡོད་རེད། ད་དེའི་ངོས་ནས་ལས་ཀ་འདི་ཏིས་ལས་སླ་བཟོ་ཡ་དེའི་ངོས་ནས་ཁོང་ཚོ་གི་དེ་འདྲ་ཕྱིན་ས་རེད་བསམ་གི་འདུག་ར། ད་ལོ་ག་ཚོད་ཁོང་ཚོ་གི་འགོ་ཚུགས་རེད་དེ་ང་དངོས་གནས་ང་ཧ་གོ་མེད་ར། ཡིན་ནའི་ད་ཡིན་ནའི་ས་གནས་བོ་སི་ཊོན་སྤྱི་མཐུན་ཚོགས་པ་ལ་ད་དངོས་གནས་རྒྱུན་ལས་ད་དགུ་ཡོད་རེད། ཚོགས་གཙོ། ཚོགས་གཞོན། རིག་གཞུང་འགན་འཛིན། ཇེ་ནེ་རལ་སེ་ཀེ་ཊ་རི། ཨ་ནི་ཨི་ཝེན་ཊི་ཀོ་ཨོར་ཌི་ནེ་ཊར་གཉིས་ཡོད་རེད། ཊེ་ཟ་རར་དང་པོ་རོ་པར་ཊི་མེ་ནེ་ཇར་གཉིས། ང་ཚོ་པོ་རོ་པར་ཊི་མེ་ནེ་ཇར་དེ་ཉེ་ཆར་ང་ཚོ་གི་འགོ་ཚུགས་རེད། ཁ་ཅིག་ནི་ང་ཚོ་གི་སྤྱི་ཁང་ཅིག་ཉོས་ར་2018ལ། ཨ་ནི་རིག་གཞུང་ཚོགས་ཆུང་གཅིག་ཡོད་རེད། ད་དེའི་ནང་ལོགས་ལ་ཕྱག་ལས་གནང་མཁན་གསུམ་ཡོད་རེད། ཁོང་ཚོ་ལས་འགན་གཙོ་བོ་དེ་ང་ཚོ་སྤྱི་ཁང་གི་མེན་ཊེ་ནེན་སི་དང་ད་སས་ཊེ་ནེན་སི་སྒང་ལ་ཕྱག་ལས་གནང་གི་ཡོད་རེད། ཨ་ནི་ང་ཚོ་གི་གཟའ་ཉི་མ་སློབ་གྲྭ་ཕ་མའི་ཚོགས་ཆུང་ཡང་ཅིག་ཡོད་རེད། ཚོགས་ཆུང་ནང་ལོགས་ལ་རྒྱུན་ལས་བཞི། གཟའ་ཉི་མ་སློབ་གྲྭ་གི་སི་ཀེ་ཇུ་ཨལ་དང་པོ་རོ་གྷ་རམ་དང་ཕན་ཌི་རེ་ཟིང་འགན་འཁྱེར་གྱི་ཡོད་རེད། ཨ་ནི་འཆི་མེད་ལགས་ཀྱིས་ད་གིན་དྲི་བ་དེ་ཨི་ལེག་ཤན་འོས་ཤོག་བླུག་ཡ་དེ་ར། འོས་འདེམས། ཨ་ནི་ ཟླ་ཉིན་ལོ་ལ་ང་ཚོ་གི་ད་འོས་ཤོག་བླུག་ཡ་སིས་ཊམ་གསར་པ་ཅིག་འགོ་བཙུགས། ལོ་ཊ་རི་སིས་ཊམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ར་བོ་སི་ཊོན་ནས་མི་མང་ཚང་མ་གི་མིང་འདི་ང་ཚོ་གི་ཨོན་ལའིན་ལ་ཌི་ཇི་ཊལ་འཁོར་ལོ་འདྲ་བོ་ད་ག་ལབ་དགོས་རེད། ད་དེ་འཁོར་ལོ་གཅིག་བེད་སྤྱོད་བཏང་གི་ཡོད་རེད་ར། ཨ་ནི་འདི་འཁོར་ལོ་འདི་ཐེངས་མ་25་སྐོར་གྱི་ཡོད་རེད། དེ་ནས་མིང་25་ཐོན་གྱི་ར། ཨ་ནི་འོ་འདི་ནས་མི་མང་གི་མི་བཞི། ཨ་ནི་རྗེས་མ་ལོ་མི་ལྔ་གསར་པ་བདམས་ཀྱི་ཡོད་རེད། ཨོ་ལོ་ལགས་ཐུགས་རྗེ་གནང་། བོད་ཀྱི་བརྙན་འཕྲིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུས་པའི་ལས་རིམ་འདིའི་ཐོག་ལ་ཕལ་ཆེར་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་གནང་བ་འདི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་འཆི་མེད་ལགས།